ཨོ་ལགས་སོ། ཚང་མ། ལ་ཁུལ་ཚང་གི་ཚོགས་གཙོ་ཚོགས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། སྔོན་དུ་བཏང་ནས་ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་བདུན་ཕྲག་གོང་སྔོན་མ་ནང་ང་ཚོ་ངོ་སྤྲོད་བྱས་ཡ་ནང་བཞིན། ད་མན་ཇུ་དང་ཨ་ནི་མི་སེར་སྤེལ་རྒྱལ་ཁབ་ཁོ་རང་ཚོ་གི་དུས་སྐབས་སུ་ཨ་ནི་ཁོ་རང་ཚོ་གི་ཐ་སྙད་བེད་སྤྱོད་བྱེད་ཡ་སྐོར་དེ་ཡང་མ་མང་སྤྲོད་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ཆིན་རྒྱལ་རབས་དང་རྒྱའི་ཡིག་ཆ་ནང་ལོགས་ལ་ཧྥན་ཧྲུའུ་ཡང་ན་ཧྥན་པུའུ་ཟེར་ཡ། ད་ལེ་ཚན་གོང་མ་ནང་ཡིན་ན་ཧྥན་པུའུ་ཟེར་ཡ་དེ་དང་ཨ་ནི་མི་སེར་སྤེལ་ཡུལ་ཟེར་ཡ་དེ་གཉིས་གཅིག་པ་རེད་ཟེར། ཆིན་རྒྱལ་རབས་དང་མི་སེར་རྒྱལ་ཁབ་སྐབས་སུ་གཅིག་པ་རེད་ཟེར། དེ་མ་དེ་དང་འབྲེལ་ནས་ཨ་ནི་ངོ་སྤྲོད་བྱས་ཟིན་པ་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ད་ཧྥན་ཧྲུའུ་ཟེར་ཡ་དེ་རེད། ཁོང་བདུན་ཕྲག་སྔོན་མ་ན་ང་ཚོ་ཧྥན་པུའུ་ཟེར་ཡ་དེ་ངོ་སྤྲོད་བྱས། ད་རྒྱ་གི་ཡིག་ཆ་ནང་ལོགས་ལ་ཧྥན་པུའུ། ཧྥན་ཧྲུའུ། ཧྥན་གོ་ཟེར་ཡ་དེ་འདྲ་ཐ་སྙད་མང་པོ་ཅིག་ཐོན་ཡོང་གི་རེད། ད་དེ་ཚོ་དོན་དམ་པའི་ཧྥན་པུའུ་དང་ཧྥན་ཧྲུའུ་ཟེར་ཡ་ཚང་མ་ཨ་ནི་ནུབ་ཕྱོགས་ཀྱི་མི་སེར་སྤེལ་ཡུལ་ཟེར་ཡ། 殖民地 ཟེར་ཡ་དེ་དང་གཅིག་པ་རེད། དེ་གཅིག་པ་ཡིན་པ་ད་ད་རེས་ངོ་སྤྲོད་བྱེད་ཡ་དེ་ཧྥན་ཧྲུའུ་ཟེར་ཡ་འདི་མི་སེར་སྤེལ་ཡུལ་ཡིན་པ། ཨ་ནི་ཆིན་རྒྱལ་རབས་དང་མི་སེར་སྤེལ་ཡུལ་རྒྱལ་ཁབ་སྐབས་སུ་ད་ཡོངས་ཁྱབ་ཀྱི་ཨ་ནི་ཁོ་ཚོ་ངོས་འཛིན་དེ་ལྟར་བྱེད་ཀྱི་ཡོད་རེད་ཟེར། དེ་རེད། ད་དེ་ནང་དང་པོ་དེ་ཨ་ནི་ཆིན་རྒྱལ་རབས་དང་རྒྱ་ནག་མི་སེར་རྒྱལ་ཁབ་ཁག་གི་ད་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་ལུང་འདྲེན་དང་ཨ་ནི་དཔེ་མཚོན་བཀོད་ཡ་དེ་རེད་ཤག་ད་ད་ལྟ་ངོ་སྤྲོད་བྱེད་ཡ་གི་གཤམ་གྱི་ལུང་འདྲེན་10། ལུང་འདྲེན་དྲུག་པ་ནས་ལུང་འདྲེན་15་བར་གྱི་ནང་ལོགས་ནས་ཨ་ནི་ག་རེ་བསྟན་ཡོད་རེད་ཟེར་ན། ཆིན་རྒྱལ་རབས་ཀྱི་མཇུག་དང་མི་སེར་རྒྱལ་ཁབ་ཀྱི་སྟོད་ཚུན་ལ་ཨ་ནི་གཞུང་དམངས་ཚང་མ་གི་གཅིག་གྱུར་གྱི་ངོས་འཛིན་བྱེད་ཡ་དེ་ནུབ་ཕྱོགས་བཙན་རྒྱལ་གྱི་མི་སེར་སྤེལ་ཡུལ་ཟེར་ཡ་དེ་ལ་ཨ་ནི་ད་གཞུང་དམངས་ཚང་མ་གི་ཧྥན་ཟེར་ཡ་དང་། ཡང་ན་ཧྥན་པུའུ་ཟེར་ཡ་དང་། ཡང་ན་ཧྥན་གོ་ཟེར་ཡ་དང་། ཡང་ན་ཧྥན་ཧྲུའུ་ཟེར་ཡ་གི་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་འདུག་ཟེར། འདི་ལ་ངོས་འཛིན་བྱེད་ཀྱི་འདུག་ཟེར། ད་རྒྱ་མན་ཇུ་སྐབས་ཀྱི་མན་ཇུ་རྒྱལ་ཁབ་ཀྱི་ཡིག་ཆ་དང་མན་ཇུ་གཞུང་དམངས་ཀྱི་ངོས་ལེན་བྱེད་ཡ་གི་ད་ལྟ་ཧྥན་ཟེར་ཡ་དང་། ཧྥན་པུའུ་དང་། ཧྥན་ཧྲུའུ། ཧྥན་གོ་ཟེར་ཡ་འདི་ཚོ་ཚང་མ་ཨ་ནི་ནུབ་ཕྱོགས་ཀྱི་བཙན་རྒྱལ་རྒྱལ་ཁབ་ལ་ཡོད་པའི་ཨ་ནི་མི་སེར་སྤེལ་ཡུལ་ཟེར་ཡ་དེ་དང་གཅིག་པ་རེད་ཟེར། དེ་རེད། དེ་ངོ་སྤྲོད་བྱས་རེད། ད་ལུང་འདྲེན་ནང་ལོགས་ནས་གུག་རྟགས་ཆེ་ཡ་དེ་བཀོད་ཡོད་ཡ་དེ་རྩོམ་པ་པོ་བཀོད་རྒྱུ་རེད། ཁོ་ལུང་འདྲེན་ནང་ཡོད་པ་མ་རེད། ཐ་སྙད་དེ་ཚོ་གལ་ཆེན་པོ་ཡིན་ཙང་ཨ་ནི་རྟགས་དེ་བཀོད་པ་རེད། ད་དེ་ནས་ལུང་འདྲེན་དྲུག་པ་དེ། ཆིན་རྒྱལ་རབས་སྐབས་ཀྱི་ད་ལྟ་ད་ཁྲང་ཏུའུ་ཞི་ཟེར་ཅིག་ཡོད་རེད། ཁོ་རང་གིས། ཁོ་རང་གི་དེབ། ངོ་མཚར་བརྗོད་པ་དྲུག་ཟེར་ཡ་དེ་འདྲ་གི་དེབ་ཅིག་ཡོད་རེད། དེ་གི་བམ་པོ་བདུན་པ་རེད། བདུན་པ་ནང་ལུང་འདྲེན་བྱེད་རྒྱུ་རེད། དེ་ནས་རྒྱུ་ཆ། ད་འདི་ནས་རྒྱུ་ཆ་ག་རེ་ཡིན་ན་གསལ་པོ་བྲིས་མི་འདུག་ད་རྒྱུ་ཆ་ཟེར་ཡ་དེ་རྒྱུ་ཆ་དེ་གང་ནས་ཡོང་རྒྱུ་རེད་ཟེར་ན། ད་ལྟ་ཐུ་ནི་སི་མངའ་སྡེ། དེ་ནས་ཨ་ཅི་ལི་ཡ་མངའ་སྡེ་དང་། དེ་ནས་ཐི་ལི་པུ་ལི་མངའ་སྡེ་ཟེར་ཡ་དེ་ཚོ་ནས་ཡོང་གི་ཡོད་རེད། ད་མངའ་སྡེ་སྔ་མ་གཉིས་དེ་ཨ་ནི་ཧྥན་པུའུ་རེད། ད་འདི་ཧྥན་པུའུ་ཟེར་ཡ་འདི་ད་ཡིན་ཡ་དེ་ཨ་ནི་ཁོ་མི་སེར་སྤེལ་ཡུལ་ཟེར་ཡ་ཐ་སྙད་དེ་ལ་ཨ་ནི་ཧྥན་པུའུ་ཟེར་ཡ་དེ་བེད་སྤྱོད་བྱས་ཡོད་རེད། དེ་ནས་ད་དེ་གཉིས་ད་ལྟ་ཐུ་ནི་སི་བང་ཟེར་ཡ། ཐུ་ནི་སི་མངའ་སྡེ་ཟེར་ཡ་དང་། ཨ་ནི་ཨ་ཅི་ལི་ཡ་མངའ་སྡེ་ཟེར་ཡ་འདི་གཉིས་སྐབས་དེར་ད་ཚོ་ས་ཆ་དེ་གཉིས་ཨ་ནི་ད་ལྟ་འདི་ཧྥ་རན་སི་གི་ནི་མི་སེར་སྤེལ་ཡུལ་ས་ཁུལ་ཡིན་པ་དེ། ད་ཐུ་ནི་སི་ཡ་ཟེར་ཡ་དང་། ཨ་ཇི་རི་ཡ་ཟེར་ཡ་དེ་གཉིས་རེད་འདུག་ད་དེ་ཚོ་དེ་ཧྥ་རན་སི་སྐབས་དེར་ད་ཚོ་ད་མི་སེར་སྤེལ་ཡུལ་ས་ཆ་ཡིན་པ་དེ་རེད། དེ་ནས་ད་ལུང་འདྲེན་བདུན་པ་དེ་ཆིན་རྒྱལ་ཁབ། ཆིན་རྒྱལ་རབས་སྐབས་རེད། ཨ་ནི་དེ་ཚུའེ་ཀུའོ་ཡིན་ཟེར་ཡ་དེ་གི་བྲིས་རྒྱུ་གི་ད་ཨ་རི་དང་། རི་སི་པ་ནི་ཡ་དང་། པེ་རུ་རྒྱལ་ཁབ་བཅས་སུ་བསྐྱོད་པའི་ཉིན་ཐོ་ཟེར་ཡ་དེ་གི་བམ་པོ་གསུམ་པ། ད་འདི་ནས་དོ་སྣང་བྱེད་དགོས་ཡ་དེ་རྒྱ་ཡིག་ནང་ནས་བྲིས་དུས་སྒང་ལ་ཁོ་出使美日比国日记 ཟེར་བྲིས་འདུག་ད་དེ་ནང་美 དེ་ད་美 དྲུག་美国 ཡིན་པ་བྱས། 日 དེ་ད་ཉེ་རབས་ཀྱི་རྒྱ་ཡིག་ཆ་ནང་ལ་མང་པོ་ནས་ད་ 日 དེ་ཐོན་དུས་སྒང་ལ་日本། ཉི་ཧོང་ལ་གོ་ཡ་གི་ཉེན་ཁ་ཡོད་རེད། ད་འདི་ན་རྩོམ་པ་པོས་ཆེད་དུ་འགྲེལ་བཤད་མཆན་གཅིག་བཀོད་འདུག་比 ཟེར་ཡ་དེ་པེ་རུ་རྒྱལ་ཁབ་ཟེར་ཡ་དེ་རེད། ད་འདི་གི་ རི་ཟེར་ཡ་དེ་འདི་ད་ལྟ་ཉི་ཧོང་ལ་མ་གོ་ཅིང་འདི་སྤེན་ལ་གོ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་ནས་སྤེན་རྒྱལ་ཁབ་ལ་ཨ་ནི་ལུང་བརྗོད་བྱ་ནང་ལོགས་ནས་ད་སྤེན་རྒྱལ་ཁབ་ལ་ད་ལྟ་ཡོད་ཡ་གི་མི་སེར་སྤེལ་ཡུལ་ཟེར་ཡ་དེ་ལ་ཧྥན་གོ་ཟེར་ཡ་དེ། ད་མི་སེར་སྤེལ་ཡུལ་གཉིས་མ་གཏོགས་ལྷག་ཡོད་མ་རེད་ཟེར། དེ་གཉིས་ད་ཤོ་ལུ་སུན་ཟེར་ཡ་དང་ཀུ་པ་ཟེར་ཡ་དེ་གཉིས་རེད་ཟེར། དེ་ཐ་སྙད་བེད་སྤྱོད་བྱས་ཡོད་རེད། དེ་འདི་གང་ལ་ད་འདི་ལ་ཡང་མི་སེར་སྤེལ་ཡུལ་ཟེར་ཡ་དེ་ལ་ཨ་ནི་ཁོ་ཚོ་ཧྥན་ཧྲུའུ་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ཡོད་ཡ། ཧྥན་གོ་ཟེར་ཡ་དགོངས་དག་ཧྥན་ཧྲུའུ་མ་རེད། ཧྥན་གོ་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ཡོད། ད་འདི་ནས་རི་ཟེར་ཡ་དེ་ག་རེ་བྱས་ནས་ནི་སྤེན་ལ་གོ་དགོས་རེད་ཟེར་ན། སྐབས་དེ་དག་ཏུ་མན་ཇུའི་སྐབས་སུ་ད་ལྟ་སྤེན་ཟེར་ཡ་རྒྱལ་ཁབ་འདི་ཡི་ཐ་སྙད་བརྒྱུད་དུས་སྒང་ལ་རྒྱ་སྐད་ནང་ལོགས་ལ་རི་སྤ་ཉེ་ཡ་ཟེར་གྱི་རེད་ཟེར་བ་རེད། ད་འདི་ཡིན་རྒྱུ་ཁོ་སྤེན་སྐད་ཀྱི་ནང་གི་སྤ་ཉ་ཟེར་ཡ་གི་འདི་ད་བསྒྱུར་ནས་བསྒྱུར་དུས་སྒང་ལ་ད་སྒྲ་སྒྱུར་བྱས་ནས་དེ་འདྲ་བསྒྱུར་ཡོད་དུས་སྒང་ལ་ཨ་ནི་ད་རི་སྤ་ཉེ་ཡ་གོ་ཟེར། ད་སྤེན་རྒྱལ་ཁབ་ཟེར་གོ་དེ་རེད། དེ་ནས་ལུང་འདྲེན་བརྒྱད་པ་དེ་ཨ་ནི་ཆིང་གི་སྐབས་ཡིན་ཡ་ཅི་ད་ཝུ་ཡན་ཟེར་ཡ་འདི་ཨ་ནི་ང་ཚོ་ད་ངོ་མ་ཡིག་ཆ་མང་པོ་ནང་ངོ་སྤྲོད་བྱས་ཚར་རེད། ཨ་ནི་ཝུ་ཡན་ཟེར་ཡ་དེ་རེད། ཨ་ནི་ཁོ་རང་གི་བྲིས་རྒྱུ་གི་རྒྱ་མཚོར་གནས་པའི་རྒྱལ་ཁབ་ཀྱི་ས་ཁྲ་དང་ལོ་རྒྱུས་ཟེར་ཡ་དེ་བམ་པོ་ལྔ་པ། ཤར་ལྷོ་ཕྱི་གླིང་བ་ཟེར་ཡ་དེ་དང་པོ་ཟེར་ཡ་དེ་ནང་རེད། ད་དེའི་ནང་ལོགས་ནས་ནི་ནུབ་ཕྱོགས་སུ་ཨ་ནི་ད་ནུབ་ཕྱོགས་སུ་ཨ་ནི་འབར་མ་རྒྱལ་ཁབ་དང་། དེ་ཡང་ཨ་ནི་ད་དབྱིན་ཇི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་ས་ཁུལ་ཟེར་ཡ་དེ། མི་སེར་སྤེལ་ཡུལ་ཟེར་ཡ་དེ་ལ་ཨ་ནི་ཧྥན་ཧྲུའུ་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ཡོད་ཡ་དཔེ་མཚོན་རེད། ད་ལུང་འདྲེན་དགུ་པ་དེ་ཆིང་གི་སྐབས་ཀྱི་རེད། དེ་ཞུ་ཧྥུ་ཁྲེན་ཟེར་ཡ་ཁོ་རང་གི་བྲིས་རྒྱུ་གི་ཕྱི་སྐྱོད་ཉིན་ཐོ་ཁྲུ་སྐྱེས་མ་ཟེར་ཡ་གི་དེ་བམ་པོ་གསུམ་པ་རེད། དེའི་ནང་ལོགས་ལ་ཚེས་19་ཉིན་དབྱིན་ཇི་རྒྱལ་ཁབ་ཀྱི་ད་འདི་པིང་ཀོ་ཟེར་ཡ་བྲིས་འདུག་ད་དབྱིན་ཇི་རྒྱལ་ཁབ་རང་གི་ཁོ་རང་རྒྱལ་ཁབ་མངའ་ཁོངས་ད་ལྟ་དབྱིན་ལན་དང་སོ་ཀི་ལན་དང་ཨར་ལན་ཟེར་ཡ་ད་འདི་དབྱིན་ཇི་རྒྱལ་ཁབ་ཀྱི་གླིང་ཕྲན་གསུམ་འདི་གི་ས་ཆ་དང་། དེ་ནས་རྒྱ་གར། རྒྱ་གར་གྱི་ཁོངས་གཏོགས་ཧྥན་ཟེར་ཡ་ད་འདི་ལ་ཧྥན་ཧྲུའུ་ཟེར་བྲིས་འདུག་མི་སེར་སྤེལ་ཡུལ་གྱི་མི་འབོར་ལ་ཨ་ནི་བྱེ་བ་8་ལྷག་ཡོད་པ་རེད་ཟེར། ད་གང་ལྟར་ཀྱང་དེ་ད་རྒྱ་གར་དེ་དབྱིན་ཇི་གི་མི་སེར་སྤེལ་ཡུལ་དེ་ལ་ཨ་ནི་ཁོ་ཚོ་ཧྥན་ཧྲུའུ་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ཡོད། ཚེས་15་ཉིན་ཟེར། ད་ལྟ་ཚེས་15་ཉིན་ཨ་ནི་ཁུ་པ་ཟེར་ཡ་གི་ད་འདི་ཁུ་པ་འདི་ལ་གླིང་ཕྲན་འདི་སོང་བ་ཡིན་ཟེར། འདི་ཨ་ནི་སྤེན་གི་ཨ་ནི་ད་ལྟ་ཁོ་ལོམ་བོ་ཟེར་ཡ་གི་ཨ་ནི་ཁོ་རང་གི་ད་མཚོ་ཐོག་ནས་ཕར་སོང་ནས་རྙེད། དེ་ནས་དེ་ལ་མི་སེར་སྤེལ། དེ་ནས་ལས་ཁུངས་ལ་སོགས་པ་དཔོན་རིགས་ཀྱི་ད་ཅིག་དཔོན་ད་ཅིག་ག་རེ་ཟེར་དགོས་རེད། དཔོན་རིགས་གནས་སྡོད་བྱེད་ཡ་ལས་ཁུངས་ལ་སོགས་པ་དེ་འདྲ་བཙུགས་ནས་ནི་རིམ་བཞིན་ཨ་ནི་མི་སེར་སྤེལ་ཡུལ་ཆགས་རེད་ཟེར། དེ་བྲིས་དུས་སྒང་ལ་ད་རིམ་བཞིན་ཨ་ནི་ཧྥན་ཧྲུའུ་ཆགས་རེད་ཟེར། ཧྥན་ཧྲུའུ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བྱས་ཡོད་ཡ་དང་། ཨ་ནི་དེ་ནས་ལུང་འདྲེན་10་པ་དེ་ཆིང་རྒྱལ་རབས་ཀྱི་ཡིན་པ་ཅིག་དེ་ཁོ་བྲིས་མཁན་དེ། ད་ལྟ་ཞུ་ཧྥུ་ཁྲེན་ཟེར་གོང་གི་དེ་གཉིས་གཅིག་པ་རེད། ཡིག་ཆ་གོང་དང་གཅིག་པ་རེད། ཡིན་ན་ར་བམ་པོ་10་པ་རེད། དེའི་གི་ནང་ལོགས་ན་ཨ་ནི་ཚེས་25་ཉིན་ཟེར། ཧོ་ལན་གི་རྒྱལ་པོ་ད་ཕ་རྒྱལ་བུ་འཛིན་བུ་གི་འཛིན་པ་དེ་འདྲ་གི་ད་ཧྲི་སི་ཡིན་པ་དང་། ཨ་ནི་དེ་ནས་མི་སེར་སྤེལ་ཡུལ་གི་ལས་དོན་ཚང་མ་ཨ་ནི་རྒྱལ་པོ་རང་གི་ཐག་གཅོད་བྱེད་ཀྱི་འདུག་ཟེར་ཡ་དེ་གི་མི་སེར་སྤེལ་ཡུལ་ཟེར་ཡ་ཐ་སྙད་དེ་ལ་ཡང་ཧྥན་ཧྲུའུ་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ཡོད་ཡ། ད་ལུང་འདྲེན་11་པ་ལྟ་བུ་མཚོན་ན་ཡང་ཁོ་རང་ཆིང་རྒྱལ་རབས་སྐབས་ཀྱི་ད་ལྟ་ལིའུ་ཅིན་ཚའོ་ཟེར་ཡ་ཁོ་རང་གི་བྲིས་རྒྱུ་གི་ཆིང་རྒྱལ་རབས་ཀྱི་ཡིག་ཚང་དག་ཤོས་ཀྱི་ཡ་ཁ་སྣོན་མ་ཟེར་ཡ་དེའི་གི་བམ་པོ་400་དང་། ཨ་ནི་ཁྲིམས་སྲོལ་དག་ཤོས་བརྒྱད་པ་ཟེར་ཡ་དེའི་ནང་ལོགས་ན་ཨ་ནི་ད་རྒྱལ་ཁབ་གཅིག་མཚུངས་ཀྱི་ཁྲིམས། རྒྱལ་ཁབ་གཅིག་གི་ཨ་ནི་ཁོ་ལ་ད་གཅིག་གྱུར་གྱི་ཁྲིམས་ཡིན་ཡང་། ཁོངས་གཏོགས་ཧྥན་གྱི་ནང་ཁུལ་དེར་བྱེད་མི་དགོས་ཟེར། ད་རྒྱལ་ཁབ་གཅིག་གི་ཁྲིམས་ཟེར་ཡ་ནི་ཁོ་རང་ད་དཔེར་ན་དབྱིན་ཇི་ལྟ་བུ་མཚོན་ན་དབྱིན་ཇི་ཁོ་རང་གི་ཁྲིམས་དེ་ཨ་ནི་དང་ ཨ་ནི་མི་སེར་སྤེལ་ཡུལ་གི་ཁྲིམས་གཉིས་ཁ་ཁ་ཡིན་པ་ད་དེ་འགྲེལ་བཤད་རྒྱག་གོ། དེ་རྒྱག་དུས་སྒང་ལ་ད་དབྱིན་ཇིའི་གི་མི་སེར་སྤེལ་ཡུལ་ཟེར་ཡ་གི་མི་སེར་སྤེལ་ཡུལ་ཟེར་ཡ་ཐ་སྙད་དེ་ལ་ཨ་ནི་ད་ཧྥན་ཧྲུའུ་ཟེར་ཡ་ད་ཁོངས་གཏོགས་གི་ཧྥན་ཟེར་ཡ་གི་ཨ་ནི་ཐ་སྙད་དེ་བེད་སྤྱོད་བྱས་ཡོད། ནས་ལུང་འདྲེན་12པ། ཆིང་རྒྱལ་རབས་སྐབས་ཀྱི་ཨ་ནི་ཝང་ཐའོ་ཟེར་ཡ་དེས་བྲིས་རྒྱུ་གི་གསང་བའི་ལང་ཀ་ནང་གི་རྩོམ་ཡིག་ཕྱོགས་བསྒྲིགས་ཟེར་ཡ་དེའི་གི་བམ་པོ་ལྔ་པ། དེའི་ནང་བརྗོད་བྱ་ནི། ཨུ་རུ་སུ་གི་རེ་འདོད་དང་འདོད་པ་ག་རེ་རེད་ཟེར་ན། ཨུ་རུ་སུས་རྒྱ་གར་ལེན་འདོད་འདོད་ན་ཅི་ཞིག་དེའི་སྐབས་སུ་བྱེད་དོན་ཟེར། ད་འདི་ཁོ་རང་ཚོ་བགྲོ་གླེང་བྱེད་ཡག་གི་རེད། ཨ་ནི་ཨུ་རུ་སུ་ལ་ཨ་ནི་རྒྱ་གར་བཙན་བཟུང་བྱེད་ཡག་གི་དེ་འདྲ་འདོད་པ་ཡོད་ན་ག་རེ་བྱས་ནས་སྐབས་དེར་ད་ཚོ་དེ་བྱེད་ཡ་རེད་ཟེར། དེ་ནས་རྒྱ་གར་ཨ་ནི་དབྱིན་ཇིའི་གི་ཁོངས་གཏོགས་ཀྱི་ཧྥན་ཡིན་ཡང་ཟེར། ད་དེ་ན་འདི་ལ་ད་རྒྱ་གར་དབྱིན་ཇིའི་གི་མི་སེར་སྤེལ་ཡུལ་རེད་ཟེར། མི་སེར་སྤེལ་ཡུལ་ཟེར་ཡ་ཐ་སྙད་དེ་དེའི་ཚབ་ཏུ་ཨ་ནི་ཧྥན་ཧྲུའུ་ཟེར་ཡ་ད་ག་རང་བེད་སྤྱོད་བྱས་ཡོད་ཡ། ད་ལུང་འདྲེན་13པ་ཆིང་གི་སྐབས་ཀྱི་རེད། ཡན་ཧྥུ་ཟེར་ཡ་ཁོ་རང་གིས་བྲིས་རྒྱུ། ཡན་ཧྥུ་ཟེར་ཡ་ཁོ་རང་གིས་བྲིས་རྒྱུ་དེབ་ཀྱི་མྱིང་ལ་དེ་ཡོན་ཧྥུ་ཟེར་ཡ་དེབ་ཅིག་འདུག་དེ་གི་ཨ་ནི་ཀ་བ་གི་ཨ་ནི་སྟོད་ཆ་ནང་ལོགས་རེད། དེའི་བརྗོད་བྱ་ནི། དེང་སྐབས་རྒྱ་གར་ཤར་མ་དང་བྱང་ཨ་མེ་རི་ཀ་གཉིས་དབྱིན་ཇི་གི་ཧྥན་རེད་ཟེར། དེ་ཐ་སྙད་དེ་ཡོད་ད། དབྱིན་ཇི་གི་མི་སེར་སྤེལ་ཡུལ་རེད་ཟེར་ཡ་དེ་བཤད་ཡ་ལ་མི་སེར་སྤེལ་ཡུལ་ཟེར་ཡ་དེའི་ཚད་ལ་ཨ་ནི་དབྱིན་ཇི་གི་ཧྥན་རེད་ཟེར་དེ་ཐ་སྙད་དེ་བེད་སྤྱོད་བྱས་ཡོད། དེ་ནས་ལུང་འདྲེན་14པ་ཆིང་རྒྱལ་རབས་ཀྱི་གོང་གི་ཡིག་ཆ་དེ་རྩོམ་པ་པོ་གཅིག་པ་རེད། ཡན་ཧྥུ་ཟེར་ཡ་ཁོ་རང་གིས་བྲིས་རྒྱུ་གི་སྤྱི་ཚོགས་འགྲེལ་ཆེན་རྒྱས་པ་ཟེར་ཡ་དེ་འདྲ་བམ་པོ་དེ་སྨད་ཆ་ཡིན་ཟེར་གོ། རྒྱལ་ཁབ་ཀྱི་སྤྱི་ཚོགས་གསུམ་པ་ཟེར་ཡ་དེའི་ནང་ལོགས་ནས་ད་1832ལོ་ཟེར། དབྱིན་ཇི་གྲོས་ཚོགས་ཀྱི་སྲིད་ཇུས་ལ་འགྱུར་བ་འགྲོ་ཁུལ་གྱི་ད་འགྱུར་བ་འགྲོ་བའི་སྐབས་ཀྱི་ཉིན་ཐོ་ལྟར་ན་ཟེར། ཨ་ནི་དབྱིན་ཇིའི་གི་མི་སེར་སྤེལ་ཡུལ་ཟེར་ཡ་དེ་ལ་ཨ་ནི་ཧྥན་གོ་ཟེར་བྲིས་སོ། ད་ཧྥན་གོ་མི་སེར་སྤེལ་ཡུལ་ཚང་མས་ཨ་ནི་རྒྱལ་ཁབ་དབྱིན་ཇིའི་བྱེད་སྟངས་ལ་འཛེམ་ཟོན་བྱེད། ད་དེའི་སྐབས་སུ་འགྱུར་བ་འགྲོ་བའི་ད་སྲིད་ཇུས་ཆབ་སྲིད་འགྱུར་བ་འགྲོ་དུས་སྐབས་ལ་ཨ་ནི་དབྱིན་ཇིའི་གི་མི་སེར་སྤེལ་ཡུལ་དེ་ཚོ་ཚང་མ་ལ་ཨ་ནི་དོགས་ཟོན་བྱེད་ཀྱི་འདུག་ཟེར། བྱེད་སྟངས་ལ་ཨ་ནི་ཁོ་རང་ཚོ་དབྱིན་ཇིའི་བྱེད་སྟངས་ལ་ཨ་ནི་དོགས་ཟོན་བྱེད་ཀྱི་འདུག་ཟེར་ཡ་དེ་འདྲ་གི་གནས་སྟངས། ད་དེ་དེའི་སྐབས་སུ་ཡང་ད་ལྟ་དབྱིན་ཇིའི་གི་མི་སེར་སྤེལ་ཡུལ་ཟེར་ཡ་དེའི་གི་ཚབ་ཐ་སྙད་བེད་སྤྱོད་བྱེད་ཡ་ལ་ཨ་ནི་ཧྥན་གོ་ཟེར་དེ་བེད་སྤྱོད་བྱས་ཡོད། ད་ལུང་འདྲེན་15པ་དེ་མི་སེར་རྒྱལ་ཁབ་ད་མིང་གོ་སྐབས་ཀྱི་རེད། དེ་རྩོམ་པ་པོ་ད་ནི་ཀྲང་པིང་ལིན་ཟེར་ཡ་དེ་རེད། ཁོ་རང་གིས་བྲིས་རྒྱུ་གི་ཐེ་ཡན། ཐེ་ཡན་གསུང་རྩོམ་ཕྱོགས་བསྒྲིགས་ཟེར་ཡ། གསུང་རྩོམ་ཕྱོགས་བསྒྲིགས་བསྡུས་པ་ཟེར་ཡ་དེའི་ནང་ལོགས་རེད། དེའི་གི་ནི་དཀར་ཆག་བམ་པོ་གཉིས་པ། དེའི་ནང་ལོགས་ལ། དེ་ནང་ལོགས་ལུང་འདྲེན་བྱེད་རྒྱུ་རེད། ད་ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་ཨ་ནི་ཁྲིམས་སྲོལ་མང་ཆེ་བ་ཨ་ནི་ཁོངས་གཏོགས་ཧྥན་ལ་ལག་བསྟར་མི་བྱེད། རྒྱལ་ཁབ་དེ་དག་ལས་ཆེ་བ་རྒྱ་ནག་གི་ཞིང་ཆེན་ཙམ། ཆུང་བ་ད་ཧྥུ་འགའ་ཙམ་ལས་མི་འདུག་ཟེར་ཡ་དེ་རེད། ད་གང་ལྟར་ཀྱང་དེའི་སྐབས་སུ་ངོ་སྤྲོད་བྱེད་དུས་སྒང་ལ་ཡོ་རོབ་ཀྱི་རྒྱལ་ཁབ་ཁག་ལ་ཨ་ནི་ཁག་གི་ཨ་ནི། ཁོ་རང་ཚོ་གི་དམངས་གཙོ་གི་ལམ་ལུགས་དེ་ཚོ་ཨ་ནི་ཁོ་རང་ཚོ་གི་མི་སེར་སྤེལ་ཡུལ་རྒྱལ་ཁབ་དེ་ཚོ་ལ། མི་སེར་སྤེལ་ཡུལ་གི་ས་ཁུལ་དང་རྒྱལ་ཁབ་དེ་ཚོ་ལ་ལག་བསྟར་བྱེད་གི་མི་འདུག་ཟེར་ཡ་དེ་ངོ་སྤྲོད་བྱེད་དགོས་རེད། ད་དེ་གི་མི་སེར་སྤེལ་ཡུལ་ཟེར་ཡ་གི་དེ་ལ་ཚབ་དེ་ལ་ཨ་ནི་藩属ཟེར་ཡ་ཐ་སྙད་དེ། ད་ཁོངས་གཏོགས་གི་藩ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ཡོད་རེད། ད་རྒྱལ་ཁབ་དེ་དག་གི་ད་ཁོ་རང་ཚོ་གི། ད་རྒྱལ་ཁབ་མི་སེར་སྤེལ་ཡུལ་དེ་འདྲ་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཁོ་རང་ཚོ་གི་དངོས་གནས་ཀྱི་རྒྱལ་ཁབ་ཁོ་རང་གི་མངའ་ཁོངས་དེ་ད་ཅིག་ག་རེ་ཟེར། ཆེ་བ་དེ་ཚོ་ཨ་ནི་ད་རྒྱ་ནག་གི་ཞིང་ཆེན། མན་ཇུའི་སྐབས་ཀྱི་རྒྱ་ནག་གི་ཞིང་ཆེན་ཅིག་གི་ཆེ་ཆུང་དང་། ཨ་ནི་ཆུང་བ་དེ་ཚོ་ཨ་ནི་ད་府ཟེར་ཡ་ད་ཅིག་ཞིང་ཆེན་ལས་ཆུང་བ་དེ་འདྲ་རེད་ཟེར། དེ་འདྲ་ངོ་སྤྲོད་བྱེད་དུས་སྒང་ལ་ཁོ་ཚོ་མི་སེར་སྤེལ་ཡུལ་ཟེར་ཡ་དེ་ལ་ཁོངས་གཏོགས་ཀྱི་藩ཟེར། 藩属ཟེར་ཡ་ཨ་ནི་ཐ་སྙད་དེ་བེད་སྤྱོད་བྱེད་འདུག་ཟེར། དེ་འདི་སྒང་ལ་ད། ད་གོང་ནས་ལུང་འདྲེན་བྱེད་ཡ་ནང་ལོགས་ནས། ལུང་འདྲེན་ལྔ་བ་ནས་ཨ་ནི་15གི་ད་རྩོམ་པ་པོ་དེ་ཚོ། ང་ཚོ་གོང་གི་ཚན་པ་གཞན་དག་ནས་ཨ་ནི་ངོ་སྤྲོད་བྱས་ཟིན་པ་དེ་འདྲ་རེད། ད་དཔེར་ན་ཝེ་ཡན་ཟེར་ཡ་དང་། ཤུས་ཧྥུ་ཁྲེང་ཟེར་ཡ་དང་། ཡན་ཧྥུ་ཟེར་ཡ་དང་། ཀྲང་པིན་ལིན་ཟེར་ཡ་དང་། ཐའེ་ཡན། ཁོ་རང་ཚོ་ནི་ད་དཔེ་མི་སྐད་གྲགས་ཅན་དེ་འདྲ་རེད། ང་ཚོ་གོང་གི་ཚན་པ་དེ་ཚོ་ནས་ངོ་སྤྲོད་བྱས་ཟིན་པ་རེད། ཨ་ནི་གཞན་དག་དེ་ཚོ་ཨ་ནི་དེ་ན་ཨ་ནི་ད་རྒྱ་ནག་གི་百度ནང་ལོགས་ནས་ཨ་ནི་བཙལ་ན་ཧ་གོ་གི་འདུག་ཟེར། གསལ་བོ་ཆགས་ཡོང་གི་རེད་ཟེར། དེའི་ནང་ལོགས་ནས་ད་ཅིག་དང་པོ་ཀ་བ་ལྟ་བུ་མཚོན་ན་ཨ་ནི་ད་ལྟ་ཚུའེ་ཀོ་དབྱིང་ཟེར་བ་དེ་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི། ཨ་ནི་ཆིན་རྒྱལ་རབས་ཀྱི་ད་མཇུག་མཚམས་ཀྱི་སྐབས་ཀྱི་ཅིན་ཧྲི་དང་། ཨ་ནི་དེ་ནས་ཅིག་ཁོ་རང་གཞུང་འབྲེལ་གྱི་ངང་ནས་ཨ་ནི་ཨ་མི་རི་ཀ་དང་། སི་པན་དང་། པེ་རུ་རྒྱལ་ཁབ་ལ་སོགས་པ་ཨ་ནི་གཞུང་ཚབ་ཀྱི་མྱོང་བརྗོད་དེ་འདྲ་རེད། ད་ཁ་བ་ལྟར་ན་ཝང་ཐའོ་ལྟ་བུ་མཚོན་ན། ཨ་ནི་ཁོ་ད་ལྟ་རྒྱ་ནག་གི་ཡང་ཝུ་ཟེར་ཡ་ད་ཕྱི་གླིང་གི་ཡང་ཝུ་ཁོ་གི་ཨ་ནི་ཆབ་སྲིད་ཞིབ་བརྗོད་པ་དང་། ཨ་ནི་རྒྱ་ནག་གི་གསར་འགྱུར་ལས་རིགས་ཀྱི་ཨ་ནི་ད་ཕ་རྒན་ལྟ་བུ་ཡིན་ཟེར། ད་ཁོ་གསར་འགྱུར་སྐོར་ལ་ལས་དོན་པ་དང་། ཨ་ནི་ད་ཆབ་སྲིད་ཞིབ་བརྗོད་ཕེབས་མཁན་དེ་འདྲ་རེད་ཟེར། ད་གོང་གི་དཔེ་མཚོན། ལུང་འདྲེན་བྱེད་རྒྱུ་དཔེ་མཚོན་དེ་ཚོ་གི་བདེན་དཔང་ཆི་ཟིག་བྱས་ཡོད་རེད་ཟེར་ན། ཕྱི་རྒྱལ་གྱི་ད་ལྟ་མི་སེར་སྤེལ་ཡུལ་ཟེར་ཡ་དེ་ཨ་ནི་རྒྱ་ནག་གི་藩ཟེར་ཡ་དེ་གཉིས་གཅིག་པ་ཡིན་པ། དེ་གཉིས་འདྲ་མཚུངས་ཡིན་པ། དེ་གཉིས་གཅིག་པ་ཡིན་པ་དེ་ཨ་ནི་བདེན་དཔང་བྱས་ཡོད་གི་ཟེར། དེ་འདི་སྒང་ལ་ད་འདི་འདྲ་རེད་ཟེར། ཡང་འདི་འདྲ་བཤད་ཡིན་ན། ད་གོང་ནས་བཤད་ནང་བཞིན་འདི་འདྲ་ད་ནུབ་ཕྱོགས་ཀྱི་མི་སེར་སྤེལ་ཡུལ་ཟེར་ཡ་དང་ཨ་ནི་རྒྱ་ནག་གི་藩གཉིས་གཅིག་པ་རེད་ཟེར་ན། ཕལ་ཆེར་ཡང་མི་ཁ་ཤས་ཀྱིས་ཅིག་གནད་ལ་མ་འཁེལ་ཡ་དང་དོན་དག་འབྲེལ་བ་མེད་ཡ་དེ་འདྲ་མཐོང་གི་རེད་ཟེར། དཔེར་ན་ཨ་ནི་རྐང་པ་ལ་སྲ་མཁྲེགས་བརྒྱབ་ན་ཨ་ནི་ལྷམ་ལ་གི་ལྷམ་གི་ཐོག་ལ་ཨ་ནི་ག་ཅི་ཡ་འདྲ་བོ། ག་རེ་ཟེར་དགོས་རེད། ལག་པས་ཨ་ནི་ལྷམ་གི་སྒང་ལ་ཁྲིག་ཁྲིག་བཏང་ཡ་འདྲ་བོ་གཅིག་པ་རེད་ཟེར། ད་དེ་འདྲ་གི་དོན་དག་ད་གང་ལྟར་ཀྱང་འབྲེལ་བ་མེད་ཡ་དེ་འདྲ་ཆགས། དེ་འདྲ་འབྲེལ་ལོག་དང་ཨ་ནི་དེ་གཉིས་འབྲེལ་བ་མི་འདུག་ཟེར་དེ་འདྲ་བཤད་སྲིད་པ་རེད་ཟེར། ད་ཡིན་ན་ཡང་གཤམ་དུ། ཨ་ནི་ང་ཚོས་ངོ་སྤྲོད་བྱེད་ཡ་དེ་藩ཟེར་ཡ་དང་། ད་ལྟ་གི་མི་སེར་སྤེལ་ཡུལ་ཟེར་ཡ། ཨ་ནི་ད་ལྟ་གི་རྒྱ་ཡིག་ནང་ན་ཐད་ཀའི་ཨ་ནི་འདྲ་མཚུངས་ཡིན་པ་བེད་སྤྱོད་བྱེད་ཡ་གི་དཔེ་མཚོན་བཀོད་གི་ཡིན་ཟེར་དེ་རེད། དེ་འདི་སྒང་ལ་ད། ལུང་འདྲེན་16པ་དེ་རེད། ལུང་འདྲེན་16པ་དེ། ད་ཆིན་རྒྱལ་རབས་ཁུལ་གྱི་ད་ལྟ་གི་ལིའུ་ཅིན་ཚའོ་ཟེར་ཡ་ཁོ་རང་གིས་བྲིས་རྒྱུ་གི་གོང་ནས་ང་ཚོ་ངོ་སྤྲོད་བྱས་ཡ་ཆིན་རྒྱལ་རབས་ཁུལ་གྱི་ཡིག་ཚང་དག་ཤོས་འཕྲོ་མཐུད་མ་ཟེར་ཡ་དེ་གི་བམ་པོ་126གི་ནང་ལོགས་ཀྱི་དཔོན་གནས་དག་ཤོས་ཟེར་ཡ་དེ་12ནང་ལོགས་ནས་རེད། ལུང་འདྲེན་དེ་ཡོང་ཡ། དེ་འདྲའི་སྒང་ལ་ད། ལུང་འདྲེན་12། ལུང་འདྲེན་16པ་དེ། ད་འདིའི་ནང་ལོགས་ནས། ད་དེ་རེད། ལི་ཧྥན་པུ། ད་ལྟ་ང་ཚོ་གོང་ནས་ཚན་པ་ནང་ངོ་སྤྲོད་བྱས་ཡ་ལི་ཧྥན་ཡོན་ཟེར་ཡ་དེ་ལ་ ལི་ཧྥན་པུའུ་ཟེར་ཡ་དང་ལི་ཧྥན་ཡོན་ཟེར་ཡ། ད་དེ་ལ་དུས་ཚོད་སྔ་གཞུག་གི་མིང་གི་ཁྱད་པར་རེད། ལི་ཧྥན་པུའུ་ཟེར་ཡ་འདིའི་གི་བློན་ཆེན་གྱིས་ཨ་ནི་ད་སྙན་ཞུ་ཕུལ་རྒྱུ་གི་དང་ཨ་ནི་ཡིག་ཚགས་ལ་གོ་རྒྱུ་ལྟར་ན་ཟེར། ལི་ཧྥན་ཡོན་ཟེར་ཡ་འདི་ཨ་ནི་དང་པོ་ནས་ཨ་ནི་རྒྱལ་ཁབ་དང་གཞུང་གི་རེད། ད་དེ་ལ་འགྲེལ་བཤད་མང་པོ་ཅིག་འདུག་དེའི་ནང་ལོགས་ནས་མང་པོ་ཅིག་བྲིས་ཤག་དེ་ནས་ད་ལྟ་ཧོང་རི་ཆི་ཟེར་ཡ་དེ་གི་ཡ་ད་ཡ་སྙན་ཞུ་ཕུལ་འདུག་སྙན་ཞུ་དེའི་ནང་ལོགས་ལ་ད་ག་རེ་ཞུ་ན་ལི་ཧྥན་ཡོན་གི་ལོ་སྔོན་མ་ནས་བཟུང་སྟེ་ཨ་ནི་ཁོའི་མིང་འགྱུར་བ་བཏང་ནས་ལི་ཧྥན་པུའུ་ཟེར་ཡ་དེ་འགྱུར་བ་བཏང་ཡིན་ཟེར། དེའི་གི་ངོ་མ་ཡིན་ན་དེའི་གི་རེ་བ་དང་འདོད་པ་དེ་ཨ་ནི་རྒྱལ་ཁབ་ཁག་གི་ད་མི་སེར་སྤེལ་མཁན་གི་བློན་ཆེན་དེ་རེད། ད་治民大臣་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱས་ནས་མི་སེར་སྤེལ་མཁན་གི་ཨ་ནི་བློན་ཆེན་ཟེར་ཡ་གི་དེ་དང་། ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་རྒྱ་གར་དུ་ཆེད་དུ་བཙུགས་པའི་ཨ་ནི་ལས་ཁུངས་དེའི་གི་དོན་དང་གཅིག་པ་རེད་ཟེར། ཨ་ནི་ལི་ཧྥན་ཡོན་ཟེར་ཡ་དེ་ལི་ཧྥན་པུའུ་རུ་འགྱུར་བ་བཏང་ཡ་བཏང་བ་རེད་ཟེར། ཨ་ནི་ད་པུའུ་རུ་འགྱུར་བ་བཏང་ནས་དེ་ད་སྲིད་འཛིན་གྱི་ཨ་ནི་དཔོན་གནས་སུ་གྱུར་བ་རེད། དེའི་ཡོད་ད་སྤྱིར་བཏང་ཁོ་རང་གི་ནུས་པ་དང་ཨ་ནི་ཁོ་རང་གི་བྱེད་ཡ་དེ་ཨ་ནི་སོག་པོ་གི་དར་ཚོ་སོ་སོ་དང་བོད་དང་རེད། ད་མང་ཅིག་བྲིས་འདུག་དེ་ནས་ད་འདི་ཚོ་ཚང་མ་ལ་ཨ་ནི་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ལྷན་ཁང་འདིའི་གི་ངོ་མ་གི་ད་སྒྲིག་ཁྲིམས་རྙིང་པ་དང་དེའི་སྲུང་བརྩི་བྱས་ནས་སྲུང་བརྩི་བྱས་ཡོད་པའི་རྐྱེན་གྱིས་དེའི་ནང་ལོགས་ལ་ཨ་ནི་སོག་པོ་དང་མན་ཇུ་གི་ལས་བྱེད་མཐའ་ད་དཔོན་རིགས་དེ་ཚོ་མན་ཇུ་དང་སོག་པོ་མཐའ་ཡོད་མ་རེད། ད་འདི་ནས་ལོགས་སུ་ཨ་ནི་ད་སྐྱབས་འཇུག་ཞུ་ཡ་ལ། ད་ལི་ཧྥན་པུའུ་གི་ནང་ལོགས་ལ་ལི་ཧྥན་པུའུ་གི་ངོ་མ་གི་ལུགས་སྲོལ་དེ་ཚོ་ད་གར་མེད་པར་བཟོས་ནས་ཨ་ནི་ངོ་མ་ལུགས་སྲོལ་ལས་བརྒལ་ནས་ཨ་ནི་དེའི་ནང་ལོགས་ལ་ཨ་ནི་ད་ལྟ་གི་མི་སེར་སྤེལ་ཡ་གི་ཨ་ནི་སྲིད་ཇུས་ལ་རྒྱུས་ཡོད་མཁན་དང་དེའི་ཆེད་ལས་ཡིན་མཁན་གྱི་མི་སྣ་ནང་ལ་འཇུག་དགོས་ཀྱི་འདུག་དེ་ལ་ཨ་ནི་མན་ཇུ་དང་རྒྱ་རིགས་དང་སུ་ཡིན་ན་ཨ་ནི་གཅིག་གྱུར་གྱི་ཨ་ནི་ལས་གནས་བསྐོ་གཞག་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་བརྗོད་བྱ་འདིའི་ནང་ལ་གཙོ་བོ་ད་ད་ལྟ་ཧོང་རུའེ་ཆི་ཟེར་ཡ་འདི་ད་དཔེ་མན་ཇུ་ཁུལ་གྱི་ད་བློན་ཆེན་སྐད་གྲགས་ཅན་ཅིག་རེད། ད་ཁོ་རང་གི་སྙན་ཞུ་ཕུལ་དུས་སྒང་ལ་ད་ག་རེ་ཞུ་དགོས་རེད་ན་ལི་ཧྥན་ཡོན་དེ་ཨ་ནི་ད་ལོ་སྔོན་མ་ནས་བཟུང་སྟེ་ཨ་ནི་ལི་ཧྥན་པུའུ་གྱུར་བ་རེད། ཁོ་རང་གི་ངོ་མ་གི་ལས་ཀ་ལས་ཡ་དེ་ཨ་ནི་མི་སེར་སྤེལ་ཡས་གི་བློན་ཆེན་གི་འགན་དེ་འཁུར་དགོས་ཡོད་རེད། དེ་འདྲ་བྱས་ནས་རྒྱ་གར་གི་དབྱིན་ཇི་གི་རྒྱ་གར་ལས་ཁུངས་དམིགས་བསལ་བཙུགས་ཡོད་དེ་དང་གཅིག་པ་རེད། ད་ཡོན་དེ་འགྱུར་བ་བཏང་ནས་པུའུ་ཟེར་ཡ་དེ་ལ་འགྱུར་བ་བཏང་བ་རེད། ད་ཁོ་སྲིད་འཛིན་གྱི་ཨ་ནི་དཔོན་གནས་དང་དེ་ལས་ཁུངས་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ལ་འགྲེལ་བཤད་བྱེད་དུས་ང་སྐབས་དེར་ད་ཚོ་ཨ་ནི་ད་ལི་ཧྥན་ཡོན་ཟེར་ཡ་འདི་ལ་ཨ་ནི་སོག་པོའི་ལས་བྱེད་དང་སོག་པོའི་དཔོན་རིགས་དང་མན་ཇུའི་དཔོན་རིགས་ད་ཡོད་མ་རེད། དེ་འདི་སྒང་ལ་ད་ལུགས་སྲོལ་འདི་མར་མུ་མཐུད་དུ་སོང་ན་ཡག་པོ་མི་འདུག་ད་འདི་གཏོར་ནས་འདི་འགྱུར་བ་བཏང་ནས་ཨ་ནི་མི་སེར་སྤེལ་ཡས་གི་ད་སྲིད་ཇུས་ཤེས་མཁན་དང་དེ་ལ་རྒྱུས་ཡོད་མཁན་གི་མི་སྣ་མན་ཇུ་དང་རྒྱ་རིགས་ཟེར་ནས་དབྱེ་བ་མ་ཕྱེ་ནས་སུ་ཡིན་ན་རྒྱ་རིགས་ལས་བྱེད་ཡང་དཔོན་རིགས་ཡང་ནང་ལ་བསྐོ་ཆོག་ཡ་བྱས་ཟེར་ཁོ་སྙན་ཞུ་ཕུལ་ཡ་དེ་རེད་ཤག་ད་དེ་ལ་རྩོམ་པ་པོ་གི་དབྱེ་ཞིབ་དོན་ཚན་ལྔ་འདྲ་བོ་ཅིག་བྱས་འདུག་ད་འདིའི་ནང་ལོགས་ནས་དང་པོ་དེ་ལུང་འདྲེན་འདིའི་ནང་ལོགས་ནས་ཨ་ནི་ལི་ཧྥན་པུའུ་ཟེར་ཡ་ལི་ཧྥན་པུའུ་ཟེར་ཡ་འདི། འདི་ཨ་ནི་ཁོ་རང་ད་ཡ་གོང་མ་ལ་ཨ་ནི་ཕུལ་རྒྱུ་གི་གཞུང་ཡིག་ནང་གི་ཨ་ནི་སྐད་ཆ་ངོ་མ་རང་ད་ག་རང་ཨ་ནི་མར་ལུང་འདྲེན་བྱེད་རྒྱུ་རེད། དེ་འདྲའི་སྒང་ལ་ད་འདི་ནས་གཉིས་པ་དེ། དེ་ད་ལྟ་གི་ད་གོང་གི་སྙན་ཞུ་འདི་ཨ་ནི་ལི་ཧྥན་པུའུ། ལི་ཧྥན་ཡོན་ཟེར་ན་འདྲ། ངོ་མ་ལི་ཧྥན་ཡོན་རེད། རྗེས་ནས་ལི་ཧྥན་པུའུ་ཁོ་ལི་ཧྥན་པུའུ་ལས་ཁུངས་དེའི་གི་གོང་མ་ར་ཡར་ཕུལ་རྒྱུ་གི་གཞུང་ཡིག་ངོ་མ་དེ་རེད། གཉིས་པ་དེ། ཆིན་སྲིད་གཞུང་གི་ཕྱི་ལོ་1902་ནས་ཨ་ནི་ལི་ཧྥན་ཡོན་ཟེར་ཡ་དེ་ལི་ཧྥན་པུའུ་ར་འགྱུར་བ་བཏང་བ་རེད། འགྱུར་བ་བཏང་ནས་1903་གི་ལོ་ད་ལྟ་ཧོང་རུའེ་ཆི་ཟེར་ཡ་འདིའི་གི་ད་དེ་ཧྲུའུ་ཅི་ཟེར་ཡ་དེ་རེད་འདུག་ཁོ་གོ་གནས་ཆེན་པོ་དེ་འདྲ་རེད། ཁོ་རང་གིས་ཡར་སྙན་ཞུ་ཕུལ་ནས་ནི་གསལ་བོ་བྲིས་ཡ་དེ། ལི་ཧྥན་ཡོན་འདྲ་ལི་ཧྥན་པུའུ་ཟེར་ཡ་འདིའི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། རྒྱལ་ཁབ་སོ་སོ་གི་ཨ་ནི་མི་སེར་སྤེལ་ཡུལ་གི་མི་སེར་བློན་ཆེན་ཟེར་ཡ་དེ་འདྲ་ད་ཀྲི་མིན་ཏཱ་ཁྲིན་ཟེར་ཡ་ཅིག་ཡོད་རེད། དེ་ལ་བེད་བརྟེན་ནས་ཨ་ནི་དབྱིན་ཇི་གི་རྒྱ་གར་ལ་དམིགས་བསལ་ལས་ཁུངས་བཙུགས་ཡོད་ཡ་དེ་བེད་བརྟེན་ནས་ཨ་ནི་བཙུགས་རྒྱུ་ཡིན། དེ་བེད་བླངས་ནས་བཙུགས་རེད། དེའི་རྗེས་ནས་ད་ཨ་ནི་མ་འོངས་པ་ན་ཨ་ནི་ད་ལྟ་མི་སེར་སྤེལ་ཡུལ་གི་སྲིད་ཇུས་མཁས་པོ་ཡོད་ཡ་གི་མི་སེར་སྤེལ་ཡུལ་གི་སྲིད་ཇུས་དེ་བོད་ལ་སོགས་པ་ཨ་ནི་ལག་བསྟར་བྱེད་ཡ་གི་ས་ཁུལ་ལག་བསྟར་སྤེལ་ནས་ཨ་ནི་བོད་ལ་སོགས་པ་ཨ་ནི་ཁ་ཆེ་དགོས་རེད། ད་བདག་པོ་རྒྱག་དགོས་རེད་ཟེར་ཡ་གི་ཚིག་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ད་དོན་ཚན་གསུམ་པ་དེ། ལོ་200་གི་རིང་ལ་ཨ་ནི་ལི་ཧྥན་ཡོན་ཟེར་ཡ་འདི་ནང་ལོགས་ལ་ཨ་ནི་རྒྱ་རིགས་ཀྱི་དཔོན་རིགས། རྒྱ་རིགས་ཀྱི་ལས་བྱེད་དེ། ལས་བྱེད་མ་རེད། ད་རྒྱ་རིགས་ཀྱི་དཔོན་རིགས་དེ་འདྲ་བསྐོ་གི་ཡོད་མ་རེད། བསྐོ་ཆོག་གི་ཡོད་མ་རེད། ད་འདིའི་སྐབས་སུ་ལོ་200་ནང་ལོགས་དེ་འདྲ་བསྐོ་ཆོག་གི་ཡོད་མ་རེད་ཟེར། ད་འདིའི་སྐབས་སུ་ད་ལྟ་སྙན་ཞུ་ཕུལ་འདིའི་སྐབས་སུ་ད་ལྟ་སྙན་ཞུ་ཕུལ་མཁན་ཁོ་རང་རྒྱ་རིགས་ཡིན་ཙང་ཨ་ནི་ཁོ་རང་གིས་ད་གོ་སྐབས་བཟུང་ནས་ཨ་ནི་རྒྱ་རིགས་ལ་ལས་ཀ་རག་ཡ་གི་ཨ་ནི་ཐབས་ཤེས་འཐེན་གི་ཡོད་རེད་ཟེར། ད་ཁོ་གོང་མ་ལ་ག་རེ་ཞུ་བ་ཕུལ་ཡོད་རེད་ཟེར་ན། རྒྱ་རིགས་ལ་ཡང་རྒྱ་མི་ལ་ཡང་ཨ་ནི་གོ་སྐབས་སྤྲད་ནས་ལི་ཧྥན་པུའུ་ཟེར་ཡ་འདིའི་ནང་ལོགས་ནས་གོ་གནས་སྤྲད་དགོས་ཀྱི་འདུག་ཟེར། དེ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་མི་ཨ་ནི་མན་ཇུ་གི་ཨ་ནི་དབང་ལ་དེ་ཡང་འདུ་བྱ་རེད། རྒྱ་མི་ཨ་ནི་མན་ཇུ་གི་རྒྱ་མི་དབང་ལ་དེ་ནི་ཨ་ནི་འདུ་བཏང་བ་རེད། དེ་ནས་ཨ་ནི་མི་རིགས་གཞན་དག་ཨ་ནི། མི་རིགས་གཞན་དག་ཨ་ནི་མན་ཇུ་བཙན་རྒྱལ་གྱི་ཨ་ནི་ད་ལྟ་མི་སེར་སྤེལ་ཡུལ་གྱི་ཁྱེར་བ་དང་། དེ་ལ་ཨ་ནི་ག་འདྲ་གི་ལངས་ཕྱོགས་ཅིག་འཛིན་དགོས་རེད་ཟེར་ན། ཨ་ནི་དྲི་བ་ཅིག་བཀོད་ན། དེ་ལ་སྤྱི་འདེད་ཡིན་ན། ད་དེ་ལ་ཤུགས་བརྒྱབ་ནས་ཨ་ནི། ད་ཅིག་ཕར་ཕྱོགས་དེ་ཡང་མི་སེར་སྤེལ་ཡུལ་མ་ཆགས་ཡ། སོ་སོ་ཡང་ཨ་ནི་ཅིག་མི་སེར་སྤེལ་ཡུལ་གི་གནས་སྟངས་དེ་མ་ཆགས་ཡ་དེ་འདྲ་ལ་འབད་བརྩོན་བྱེད་དགོས་པ་རེད། ཡིན་ན་ཡང་སྐབས་དེ་གི་ད་རྒྱ་རིགས་དཔོན་རིགས་ད་གོང་ནས་སྙན་ཞུ་ཕུལ་མཁན་འདི་ལྟ་བུ་རྒྱ་རིགས་འདི་ཚོ་གི་ཐབས་ལམ་ལམ་ཁ་ཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། དབང་སྒྱུར་བྱེད་མཁན་ལགས། ཁྱེད་ང་སྐུ་གཡོག་ང་ལ་གོ་སྐབས་ཅིག་སྤྲད་ནས་ཨ་ནི། ཁྱོད་ལ་རོགས་པ་བྱས་ནས་ཁྱོད་ལ་ཞབས་ཕྱི་བྱས་ནས་ཨ་ནི། ད་ལྟ་ང་ཚོ་དབང་འོག་ཏུ་བསྡུས་མེད་པ་དང་ང་ཚོ་གི་དབང་སྒྱུར་བྱས་མེད་ཡ་དེ་ཚོ་མི་རིགས་དེ་ཚོ་ཨ་ནི། དབང་དུ་བསྡུ་ཡ་གི་གོ་སྐབས་ཅིག་གནང་རོགས་ཟེར་ཡ་དེ་འདྲ་ཞུ་བ་ཕུལ་གི་ཡོད་རེད། ད་ངས་འདི་འདྲ་བཤད་ཡ་ཡིན་ན་ཅིག་ཉེན་རྟོག་པ་གི་ཨ་ནི་ད་ལྟ་གི་སྙན་ཞུ་ཕུལ་མཁན་ཧོང་རུའེ་ཆི། ད་ཁོ་རང་ཧྲུའུ་ཅི་འདི་ཧྲུའུ་ཅི་ཡིན་འདུག་ཁོ་རང་ལ་ཨ་ནི་མཐོང་ཆུང་བྱེད་ཡ་རྩ་ནས་མིན། སྐབས་དེ་དང་ཐ་ན་དེ་རིང་ལྟ་བུ་མཚོན་ན་ཡང་། ས་ཁུལ་སོ་སོའི་ས་ཁུལ་མང་པོ་གི་ས་གནས་ཀྱི་དབང་སྒྱུར་པ་དེ་ཚོ་གིས། ཨ་ནི། ད་ག་རེ་ཟེར་དགོས་རེད། མི་སེར་སྤེལ་ཡུལ་གྱི་མི་མང་ས་ཡ་མང་པོའི་ནང་ལོགས་ནས་ཨ་ནི་རྦད་དེ་ཁོ་རང་ཚོ་འདི་འདྲ་གི་སེམས་ཁམས་དང་འདི་འདྲ་གི་སྣང་བརྙན་ཅིག་བཟོ་སྐྲུན་བྱེད་ཡ་ལ་ཨ་ནི་ཁོ་རང་ཚོ་ལེགས་འགྲུབ་བྱུང་ཡོད་པ་རེད་ཟེར། ད་འདི་བཤད་སྟངས་འདི། ད་ཁོ་རང་དེ་བཤད་དགོས་པ་རེད། མན་ཇུ་སྐབས་སུ་དངོས་གནས་བྱས་ན་མན་ཇུ་གི་ཨ་ནི་རྒྱ་དབང་འོག་ལ་བསྡུས་ནས་རྒྱ་ཁོ་རང་ཚོ་མི་སེར་སྤེལ་ཡུལ་ས་ཁུལ་འདྲ་ཆགས་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་སྐབས་དེ་ལ་ཨ་ནི་རྒྱ་རིགས་དེ་ཚོ་གི་སོ་སོ་མི་སེར་སྤེལ་ཡུལ་ལས་ཐར་ཡ་དང་སོ་སོ་མན་ཇུའི་དབང་སྒྱུར་ལས་ཐར་ཡ་དང་ད་ག་ནང་བཞིན་བོད་ལ་སོགས་པ་མན་ཇུའི་དབང་འོག་ལ་བསྡུས་མེད་ཡ་དེ་ཚོ་ཡང་ནམ་ཡང་མན་ཇུའི་དབང་འོག་ལ་མ་བསྡུས་ཡ་དང་ཁོ་རང་ཚོ་རང་རྐྱ་འཕུར་ཐུབ་ཡ་དང་། རང་རང་སོ་སོའི་རྒྱལ་ཁབ་བྱས་ནས་བསྡད་ཐུབ་ཡ་དེ་འདྲ་ལ་འབད་བརྩོན་བྱེད་ཡ་ལས་ལྡོག་སྟེ། ཨ་ནི་མན་ཇུ་ལ་ད་ཞུ་བ་ཕུལ་ནས་ངས་བོད་པ་ལ་སོགས་པ་ད་ལྟ་མི་སེར་སྤེལ་ཡུལ་དུ་མ་གྱུར་བ་དེ་ཚོ་ལ་ང་དབང་ཆ་སྤྲད་ད་ངས་དེ་ཚོ་མི་སེར་སྤེལ་ཡུལ་ལ་ཨ་ནི་མི་སེར་སྤེལ་ཡུལ་གྱི་མངའ་ཁོངས་སུ་འཇུག་དགོས། ང་ཚོ་དབང་འོག་ཏུ་བསྡུ་དགོས་ཟེར་ཡ་དེ་འདྲ་གི་ཨ་ནི་ཞུ་བ་ཕུལ་གི་ཡོད་རེད། ད་དེ་འདྲ་གི་སེམས་མཁན་དེ་ཁ་སང་དེ་རིང་རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་ལ་ཡོད་ཡ་གི་ཨ་ནི་རྒྱ་ནག་གི་བཙན་དབང་འོག་ལ་ཡོད་ཡ་གི་ཨ་ནི་མི་མང་པོ་ལ་ཡང་དེ་འདྲ་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། དཔེར་ན་ད་བོད་དང་སོག་པོ་དང་ཤར་ཏུར་ཀི་སི་ཐན་ལ་སོགས་པ་གི་ས་གནས་དཔོན་རིགས་དེ་ཚོ་དང་ཨ་ནི་ད་ག་རང་རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་ལ་ཡོད་ཡ་རྒྱ་རིགས་ལས་བྱེད་དེ་ཚོ་དཔོན་རིགས་དེ་ཚོ་གི་ད་ག་ནང་བཞིན་མན་ཇུ་ཁེ་གི་བྱེད་སྟངས་དེ་རུ་ཁོ་རང་ཚོ་རྒྱ་ནག་དམར་ཤོག་ལས་ཐར་ཡ་དང་ད་ག་ནང་བཞིན་བོད་དང་སོག་པོ་དང་ཤར་ཏུར་ཀི་སི་ཐན་ལ་སོགས་པ་ཨ་ནི་རྒྱ་ནག་དམར་ཤོག་གི་དབང་སྒྱུར་ལས་ཐར་ཡ་ལ་འབད་བརྩོན་བྱེད་ཡ་ལས་ཨ་ནི་རྒྱ་ནག་དམར་ཤོག་ལ་རམ་འདེགས་བྱས་ནས་རྒྱ་ནག་དམར་ཤོག་གི་གོ་སྐབས་དེ་ཟིན་ནས་ནི་ད་བོད་དང་སོག་པོ་དང་ཤར་ཏུར་ཀི་སི་ཐན་སོགས་ལ་མུ་མཐུད་དུ་དབང་སྒྱུར་བྱེད་ཡ་དང་མུ་མཐུད་དུ་དམར་ཤོག་གི་དབང་འོག་ནས་བཙན་དབང་བྱས་ནས་བསྡད་ཡ་ལ་ཐབས་ཤེས་འཐེན་གི་ཡོད་ཡ་དེ་ཚོ་ད་སེམས་ཁམས་དང་སྣང་བརྙན་དེ་ཚོ་ཚང་མ་གཅིག་པ་རེད་ཟེར་དེ་འདྲ་བཤད་ཀྱི་ཡོད། ད་བཞི་པ་དེ། ཡིན་ན་ཡང་ད་ལི་ཧྥན་ཡོན་གྱི་ལོ་200་གི་ལྷག་གི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་ལ་སོག་པོ་དང་ཨ་ནི་མན་ཇུ་གི་དཔོན་རིགས་ལས་བྱེད་དཔོན་རིགས་ད་ཡོད་མ་རེད། འདི་གི་ག་རེ་མཚོན་གི་ཡོད་རེད་ཟེར་ན་འདི་གི་གནས་སྟངས་གཉིས་མཚོན་གི་ཡོད་རེད། ཀ་བ་དེ། ལི་ཧྥན་ཡོན་གྱི་ལས་དོན་སྒྲུབ་ཡ་པ་དང་ཁོ་རང་གི་ལས་དོན་སྒྲུབ་ཡ་གི་ངོ་བོ་དེ་ག་རེ་རེད་ཟེར་ན་སོག་པོ་གི་ལས་དོན་རེད་ཟེར། ཁོ་རང་སོག་པོ་ལས་དོན་སྒྲུབ་ཀྱི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་མཐོ་རིམ་གི་སྲིད་འཛིན་གི་དཔོན་གནས་ནང་ལོགས་ལ། ཨ་ནི་དབང་སྒྱུར་བྱེད་མཁན་གྱི་མན་ཇུ་གི་མི་ཡོད་པ་མ་ཚད། ཨ་ནི་དབང་སྒྱུར་བྱེད་ཡུལ་གྱི་སོག་པོའི་མི་ཡང་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་བཞིན་ཡོད་རེད། འདི་གི་ད་ཟུར་དཔང་འདྲ་བོ་ཆི་ཟིག་ཡིན་ཟེར་ན། ཆིང་གི་ལོ་རྒྱུས་མ་ཟིན་ཆིང་ཧྲི་ཀོ་གི་བམ་པོ་115་དཔོན་གནས་གཉིས་པ་ཟེར་ཡ་དེ། འདིའི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཤོག་གྲངས་3300་གི་ནང་ལོགས་ལ་ཆི་བྱས་ཡོད་རེད་ན། དང་ཐོག་ཁྲུན་ཏུའུ་ཁྲི་ལོ་དང་པོ་ལ་ཨ་ནི་སོག་པོ་གི་ཡ་མན་བཙུགས་ཟེར། སོག་པོ་གི་ཡ་མན་བཙུགས་ཟེར། དེ་ནས་ལོ་གསུམ་གི་རྗེས་ལ་ཟེར། མིང་བསྒྱུར་ནས་ལི་ཧྥན་ཡོན་ལ་བསྒྱུར་ཟེར། ད་འདི་གི་གོང་ནས་རྩོམ་པ་པོས་བཤད་ཡ་ལི་ཧྥན་ཡོན་གྱི་ལས་དོན་གཙོ་བོ་སྒྲུབ་ཡ་དེ་སོག་པོ་གི་ལས་དོན་སྒྲུབ་ཡ་གི་ལྷན་ཁང་ཅིག་རེད། དེ་ཡིན་པའི་ཆ་ནས་ད་གོང་ནས་ལུང་འདྲེན་ནས་བཤད་ཡ་ནང་བཞིན་ལྷན་ཁང་འདིའི་ནང་ལོགས་ལ་ད་དཔོན་རིགས་དེ་སོག་པོ་དང་མན་ཇུ་གཉིས་ད་ཡོད་མ་རེད། ད་འདི་སོག་པོའི་ལས་དོན་ལི་ཧྥན་ཡོན་ཟེར་འདི་སོག་པོ་གི་ལས་དོན་སྒྲུབ་མཁན་གྱི་ལྷན་ཁང་ཅིག་ཡིན་པ་གང་ནས་ར་འཕྲོད་ཀྱི་རེད་ཟེར་ན་ཁོ་ཟུར་དཔང་དེ་ཆིང་ཧྲི་ཀོ་གི་བམ་པོ་115་ནང་ལོགས་ལ་གསལ་བོ་བྲིས་ཡོད་ཡ་དེ། གོང་མ་ཁྲུན་ཏུའུ་གི་ཁྲི་ལོ་དང་པོ་ལ་ཨ་ནི་སོག་པོ་གི་ཡ་མན་བཙུགས་ཟེར། ཡ་མན་ཟེར་ན་ད་ལྷན་ཁང་ཟེར་ན་འདྲ་ལས་ཁུངས་ཟེར་ན་འདྲ་དེ་རེད་བ། སོག་པོའི་ལས་ཁུངས་བཙུགས་ཟེར། དེ་ནས་ལོ་གསུམ་སོང་ཟེར། དེ་ནས་ལོ་གསུམ་གི་རྗེས་ནས་ཨ་ནི་མིང་འགྱུར་བ་བཏང་བ་ཡིན་ཟེར། འགྱུར་བ་བཏང་ནས་མིང་ཆི་རེད་ཟེར་ན་ལི་ཧྥན་ཡོན་ཟེར་ཡ་དེ་རེད་ཟེར། ད་འདི་གི་ལི་ཧྥན་ཡོན་ཟེར་ཡ་དེ། ཨ་ནི་ད་སོག་པོ་དང་སོག་པོའི་ལས་དོན་དང་འབྲེལ་བ་ཡོད་པ་ཅིག་རེད་ཟེར། རེད། ད་བོད་ཀྱི་ལས་དོན་བོད་དང་རྒྱ་ནག་གི་ད་འབྲེལ་བ། ཕར་འགྲོ་ཚུར་འོང་གི་འབྲེལ་བ་དེའི་སྐོར་ཡང་ཨ་ནི་ལི་ཧྥན་ཡོན་གྱིས་ཐག་གཅོད་བྱེད་ཀྱི་ཡོད་རེད། ད་དེའི་སྐབས་དེ་དེ་དང་མཚུངས་པ་དེ་སྐབས་དེ་ཨ་ནི་མན་ཇུ་ཟེར་ན་འདྲ་རྒྱ་ནག་ཟེར་ན་འདྲ་དང་ཨུ་རུ་སུ་ལ་སོགས་པ་འབྲེལ་བ་བྱེད་ཡ་དང་ཡང་ན་རྒྱ་ནག་དང་དབྱིན་ཇིའི་འབྲེལ་བ་བྱེད་ཡ་ལ་སོགས་པ་གི་ལས་དོན་ཚང་མ་ཨ་ནི་ལི་ཧྥན་ཡོན་གྱིས་སྒྲུབ་དགོས་ཡ་དེ་དང་གཅིག་པ་རེད། ད་དེའི་སྐོར་དེ་ བམ་པོ་གསུམ་པ་ལེའུ་11་གི་དོན་ཚན་གཉིས་པ་གི་ནང་ལོགས་ལ་ནི་གསལ་ཡོད་རེད་ཅེས་དེ་ཟུར་ལྟ་བྱེད་རོགས་གནང་ཟེར། ད་ལོ་200་གི་རྗེས་ལ། ཆིན་སྲིད་གཞུང་གི་ལི་ཧྥན་ཡོན་ནང་ལོགས་ནས་ཨ་ནི་ལོ་200་གི་ནང་ལོགས་ལ་ཨ་ནི་ཆིན་སྲིད་གཞུང་གི་ལི་ཧྥན་ཡོན་ཟེར་ཡ་ལྷན་ཁང་དེའི་ནང་ལོགས་ལ་ཨ་ནི་བོད་རིགས་ཀྱི་ཨ་ནི་དཔོན་རིགས་དེ་འདྲ་ཡང་གོ་སྒྲིག་བྱས་ཡོད་པ་མ་རེད། འདི་གི་ཆི་ཟིག་སྟོན་དགོས་པ་རེད་ཟེར་ན། བོད་པ་དེ་ཨ་ནི་མན་ཇུ་རྒྱལ་ཁབ་ཀྱི་མི་མ་ཡིན་པ་དེ་སྟོན་དགོས་པ་རེད། དེ་ཡིན་པའི་ཆ་ནས་བོད་པ་ཕྱི་རྒྱལ་ཡིན་པའི་ཆ་ནས་ཨ་ནི་ཁོ་རང་གི་ཆིན་སྲིད་གཞུང་གི་དཔོན་གནས་དེ་ལངས་ཆོག་གི་ཡོད་པ་མ་རེད། འོ་ད་ལེན་ཆོག་གི་ཡོད་མ་རེད། ཨ་ནི་དེ་མ་ཚད་ཨ་ནི་སྐབས་དེའི་གི་དོན་དངོས་ཡང་བོད་དང་རྒྱ་ནག་གི་ལས་དོན་ཡང་ཧ་ཅང་གི་ཉུང་ཉུང་ཡིན་པ། ཉུང་ཉུང་ཡིན་པ་དེའི་ཚབ་དེ་དཔེར་ན་རྒྱ་ནག་དང་ཨུ་རུ་སུ་གི་ལས་དོན་ལྟ་བུ་དེ་འདྲ་ཉུང་ཉུང་ཡིན་པ་མཚོན་གི་ཡོད་རེད། དེ་ཡིན་པའི་ཆ་ནས། ད་ཆིན་རྒྱལ་རབས་ཀྱི་ལི་ཧྥན་ཡོན་ཟེར་ཡ་འདི་གི་ཐོག་མཐའ་བར་གསུམ་ནས་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་གི་ངོ་བོ་མཚོན་པའི་དེ་འདྲ་གི་དབང་སྒྱུར་གྱི་ལས་དོན་སྤེལ་ཡ་གི་མི་ཁོ་རང་ཡོད་པ་མ་རེད། དེ་འདྲ་ལས་དོན་སྤེལ་ཡོད་པ་མ་རེད། ད་དེའི་སྐོར་དེ་ཨ་ནི་གཤམ་གྱི་བམ་པོ་ལེའུ་འདིའི་ལེའུ་གི་དོན་ཚན་བརྒྱད་པ་ནང་ལོགས་ནས་ཨ་ནི་དེའི་སྐོར་ལ་ད་གསལ་བོ་འགྲེལ་བཤད་བྱེད་ཀྱི་ཡིན་ཟེར་ཡ་དེ་དང་པོ་ཀ་བ་རེད། ཁ་བ་དེ་ཆིན་རྒྱལ་རབས་ནང་ལོགས་ནས། ཆིན་རྒྱལ་རབས་ཀྱི་ད་རྒྱལ་རབས་ཆ་ཚང་ལ་ཨ་ནི་ཁོ་རང་གི་མན་ཇུ་གི་ས་ཆ། ད་མན་ཇུ་གི་ཁོ་རང་ཚོ་གི་ས་ཆ་དེ་ལ་ཨ་ནི་རྒྱ་རིགས་ཀྱི་དཔོན་རིགས་དེ་འདྲ་མངགས་གི་མ་རེད། ཡིན་ན་ཡང་། དེ་མ་ཟད་ཨ་ནི་ཐ་ན་ས་ཆ་མང་པོ་ཅིག་ལ་རྒྱ་རིགས་རྒྱ་མི་གནས་སྤོ་ཡང་བྱེད་ཆོག་གི་ཡོད་མ་རེད། དེ་རྒྱུ་མཚན་ཆི་རེད་ཟེར་ན། དེ་དབང་སྒྱུར་བྱེད་མཁན་དང་ཡང་ན་འདུག་མཁན། རྒྱ་མིའི་དབང་དུ་བསྡུས་ནས་འདུག་མཁན་དེ། འདུག་མཁན་མན་ཇུ་ཁོ་རང་ཚོ་གི་ས་དེ་ཨ་ནི་མན་ཇུ་ཡུལ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་མན་ཇུ་གི་དབང་སྒྱུར་བྱེད་ཡུལ་གི་མི་ཅིག་དབང་སྒྱུར་བྱེད་ཡུལ་གི་མི་རྒྱ་རིགས་ཅིག་ཨ་ནི་སོང་ནས་མན་ཇུ་གི་ས་གནས་ནས་ཨ་ནི་དཔོན་རིགས་བྱེད་ཡ་དེ་ཡོང་མི་སྲིད་པ་ཅིག་རེད། དེ་དཔེར་ན། དཔེར་ན། རྒྱ་གར་པ་རྒྱ་གར་དེ་ཨ་ནི་དབྱིན་ཇི་གི་མི་སེར་སྤེལ་ཡུལ་རེད། དེ་འདི་སྒང་ལ་ཨ་ནི་རྒྱ་གར་པ་དེ་གང་འདོད་དེ་ཨ་ནི་དབྱིན་ཇི་ལ་གནས་སྤོ་བྱེད་མི་ཆོག་ཡ་དང་དེ་དང་གཅིག་པ་རེད། ད་དེ་གནས་སྟངས་རེད། དེ་ནས་ཨ་ནི་དབང་སྒྱུར་པ་ཁོ་རང་ཚོ་ད་དཔེར་ན་མན་ཇུ་དང་དབྱིན་ཇི་ལྟ་བུ་ཨ་ནི་ཁོ་རང་ཚོ་ཅིག་རྒྱ་གི་ས་ཆ་ག་བ་ལ་ཀོང་ཏུང་ལ་སོགས་པ་ག་བ་ཨ་ནི་ཁོ་རང་ཚོ་སོང་ནས་དབང་སྒྱུར་བྱེད་ཡ་དེ་ཚོ་ཁོ་དབང་སྒྱུར་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་བྱེད་ཆོག་གི་ཡོད་རེད། ཁོ་རང་ཚོ་དབང་སྒྱུར་པ་རེད། དེ་གཅིག་རེད། ད་གཉིས་པ་སྒང་ནས་ཨ་ནི་རྒྱ་གི་ས་ཆ་དེ་ཚོ་ལ་ཨ་ནི་ད་གཟོད་དབང་སྒྱུར་བྱེད་ཡ་དགོས་མཁོའི་ཆེད་དུ་ཨ་ནི་རྒྱ་རིགས་དེ་ཚོ་རྒྱ་རིགས་པ་རྒྱ་མི་དེ་འདྲ་ཡང་ཨ་ནི་ཁོ་ས་གནས་ཀྱི་དཔོན་རིགས་ལ་བསྐོ་ཡ་དང་ས་གནས་ཀྱི་ལས་འགན་འཁུར་ཡ་གི་དེ་འདྲ་གོ་སྐབས་ཡོད་པ་རེད། ད་གནས་ལུགས་དེ་དང་གཅིག་པ་རེད། མན་ཇུ་གོང་མ་གི་རེ་བ་ག་རེ་ཟེར་ན་ལི་ཧྥན་ཡོན་བརྒྱུད་ནས་ཨ་ནི་སོག་པོ་དབང་སྒྱུར་བྱེད་ཡ་སོག་པོ་ལ་ཚོད་འཛིན་བྱེད་ཡ་དེ་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་གལ་ཏེ་དེ་འདྲ་ཡིན་ན་དབང་སྒྱུར་བྱེད་ཡ་དེ་འདྲ་ཡིན་ན། པའི་ཆ་ནས་ད་ཁོ་རང་ཚོ་གིས་ཨ་ནི་སོག་པོ་གི་མི་ལ་ཨ་ནི་དབང་སྒྱུར་བྱེད་ཡ་དམིགས་ཡུལ་ཡིན་ཙང་ཨ་ནི་ཁོ་རང་ཚོ་ལི་ཧྥན་ཡོན་ནང་ལོགས་ལ་སོག་པོ་གི་མི་ལ་ཨ་ནི་ལི་ཧྥན་ཡོན་ནང་ནས་ད་དཔོན་གནས་མཐོན་པོ་དེ་འདྲ་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ལི་ཧྥན་ཡོན་ཁོ་རང་གིས་ད་ལྟ་ཨུ་རུ་སུ་དབྱིན་ཇི་བོད་ལ་སོགས་པ་འབྲེལ་བ་བྱེད་ཡག་གི་ལས་དོན་དེ་སྒྲུབ་ཀྱི་ཡོད་པ་ལས་ཨ་ནི་ ཨུ་རུ་སུ་དང་དབྱིན་ཇི་དང་བོད་ལ་དབང་སྒྱུར་བྱེད་ཡ་དང་ཨ་ནི་ཚོད་འཛིན་བྱེད་གི་མེད་ཙང་། ཨ་ནི་ཨུ་རུ་སུ་གི་མི་དང་དབྱིན་ཇི་དང་བོད་པ་དེ་ཚོ་ལ་ཨ་ནི་ལི་ཧྥན་ཡན་ནང་ནས་གོ་གནས་སྤྲད་གི་ཡོད་མ་རེད། ད་རྒྱ་མི་ལྟ་བུ་མཚོན་ན་ཨ་ནི་དབང་སྒྱུར་བྱེད་མཁན་དང་དབང་སྒྱུར་བྱེད་ཡུལ་གཉིས་ཆ་གི་ནང་ལོགས་ནས་ཨ་ནི་ད་དབང་སྒྱུར་བྱེད་མཁན་དེ་མན་ཇུ་རེད། དབང་སྒྱུར་བྱེད་ཡུལ་དེ་སོག་པོ་རེད། དེའི་གཉིས་ཆ་གི་བར་ནས་ཨ་ནི་རྒྱ་མི་ལྟ་བུ་མཚོན་ན་ཁོ་རང་འབྲེལ་བ་གཅིག་ཡང་ཆགས་ཀྱི་མེད་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ནི་རྒྱ་མི་ལ་ལི་ཧྥན་ཡན་ནང་ལོགས་ནས་གོ་གནས་ཟིན་ཡ་གི་གོ་སྐབས་དང་ཡང་ན་ཁ་ལག་ཟ་ཡ་གི་གོ་སྐབས་ཁོ་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་གནའ་སྔ་མོ་ནས་ཟེར་ཡ་ད་གང་ལྟར་ཀྱང་མན་ཇུ་རྒྱལ་རབས་དེ་ཡིན་མང་ཤོས་ནང་ལོགས་ནས། ཨ་ནི་ཆིན་བཙན་རྒྱལ་དང་། ཨ་ནི་ཆིན་བཙན་རྒྱལ་གྱི་དབང་སྒྱུར་བྱེད་ཡུལ་གྱི་མན་ཇུ་དང་རྒྱ་དང་སོག་པོ་ལ་སོགས་པ་མི་རིགས་སོ་སོ་གི་ངོས་འཛིན་དེ་ག་རེ་ཡིན་ན། མན་ཇུ་ཡུལ་དང་རྒྱ་ཡུལ་དང་སོག་པོ་ལ་སོ་སོ་ཨ་ནི་མན་ཇུ་བཙན་རྒྱལ་གྱི་དབང་འོག་དབང་སྒྱུར་གྱི་དབང་འོག་ཏུ་བསྡུས་པའི་ཨ་ནི་མན་ཇུ་གི་ཆ་ཤས་མན་ཇུ་གི་ཁོངས་གཏོགས་ཡིན་པ་དེ་ཁོ་རང་ཚོ་སྤྱི་མཐུན་གྱི་ངོས་འཛིན་ཡོད་རེད། ཡིན་ན་ཡང་མན་ཇུ་པ་དང་ཨ་ནི་སོག་པོའི་བར་དང་ཨ་ནི་རྒྱ་མིའི་བར་འདི་གསུམ་གྱི་བར་ལ་ཡང་གསལ་བོ་བྱས་ནས་དབྱེ་བ་ཡོད་རེད། འདི་ནི་གང་ལྟ་བུ་རེད་ཟེར་ན། དབྱིན་ཇི་ཡིས་ཨ་ནི་རྒྱ་གར། དེ་དཔེར་ན་དབྱིན་ཇི་གི་མི་སེར་སྤེལ་ཡུལ་རྒྱ་གར་གི་ལ་བཙུགས་པའི་རྒྱ་གར་གཞུང་དེའི་ནང་ལོགས་ལ་ཨ་ནི་རྒྱ་གར་གི་མི་སྣ་མང་པོ་གོ་གནས་སྤྲད་ཡ་དང་ཨ་ནི་རྒྱ་གར་མི་མང་པོ་ལ་ཨ་ནི་གོ་གནས་སྤྲད་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་། ད་ག་ནང་བཞིན་ཨ་ནི་དབྱིན་ཇི་གི་མི་སེར་སྤེལ་ཡུལ་མ་ལེ་ཤི་ཡ་ལྟ་བུ་མཚོན་ན་མ་ལེ་ཤི་ཡ་གི་སྲིད་གཞུང་ནང་ལོགས་ལ་ཡང་མ་ལེ་ཤི་ཡ་གི་མི་མང་པོ་ཅིག་ཨ་ནི་ཅིག་ལ་གོ་གནས་སྤྲད་ནས་ཨ་ནི་དཔོན་གནས་དེ་སྤྲད་ཀྱི་ཡོད་རེད། ཡིན་ན་ཡང་། དབྱིན་ཇི་རྒྱལ་ཁབ་དབྱིན་ཇི་གི་ཨ་ནི་ཁོ་ད་ལམ་ལུགས་རང་བཞིན་གི་ངང་ནས་ཨ་ནི་མ་ལེ་ཤི་ཡ་གི་མི་མང་པོ་ངང་ནས་ཨ་ནི་རྒྱ་གར་ལ་དཔོན་རིགས་བྱེད་གི་འཇུག་ཡ་དེ་འདྲ་གི་ལམ་ལུགས་ཡོད་མ་རེད། ད་ག་ནང་བཞིན་མ་ལེ་ཤི་ཡའི་མི་ལ་ཡང་ངོ་ཚ་ཡ་མེད་ནས་ངོ་ཚ་མེད་པའི་སྒོ་ནས་ཨ་ནི་རྒྱ་གར་དང་མ་ལེ་ཤི་ཡ་གཉིས་ཆ་ངོ་མ་དབྱིན་ཇི་གི་དབང་སྒྱུར་བྱས་པའི་ཨ་ནི་བཙན་རྒྱལ་གྱི་མངའ་ཁོངས་གཅིག་པ་ཡིན་པའི་ཆ་ནས། མ་ལེ་ཤི་ཡ་ལ་ཨ་ནི་རྒྱ་གར་ལ་དོ་དམ་བྱེད་ཡ་དང་གཅིག་གྱུར་བྱེད་ཡ་གི་དབང་ཆ་ཡོད་ཟེར་དེ་འདྲ་ངོ་ཚ་མེད་པའི་སྐད་ཆ་དེ་འདྲ་བཤད་གི་མ་རེད་ཟེར། དེ་རེད། ད་དོན་ཚན་ལྔ་པ་དེ། ད་ལི་ཧྥན་ཡོན་གྱི་ཡོན་ལི་ཧྥན་ཡོན་དེ་ལི་ཧྥན་པུའུ་ལ་འགྱུར་བ་བཏང་ནས་ཨ་ནི་ད་སྲིད་འཛིན་གྱི་དཔོན་གནས་ལ་གི་ནང་ལོགས་ལ་སྒྲིག་ཟེར་ཡ་ཚིག་འདི་རེད། འདི་གི་ཆི་མཚོན་གྱི་ཡོད་རེད་ན། དངོས་ཡོད་གནས་ཚུལ་དེ་དེའི་སྔོན་ལ་ཨ་ནི་ལི་ཧྥན་ཡོན་གྱིས་ཨ་ནི་ད་ལྟ་ཧྥན་ཧྲུའུ་མི་སེར་སྤེལ་ཡུལ་གྱི་ས་ཁུལ་གྱི་སྲིད་འཛིན་གྱི་ལས་འགན་དེ་འཁུར་གྱི་ཡོད་མ་རེད། དེའི་རྗེས་ནས་ད་ཁོ་རང་ཚོ་གི་རེ་བ་ལ་ཅིག་ནུས་པ་ལྡན་པའི་སྒང་ནས་ཨ་ནི་མི་སེར་སྤེལ་ཡུལ་ས་ཁུལ་དེ་ཚོ་ལ་དོ་དམ་བྱེད་ཡ་དང་དེའི་གི་ནུས་པ་ཐོན་ཡ་གི་ཆེད་དུ། ངོ་མ་ས་གནས་སྲིད་འཛིན་ས་གནས་ཀྱི་སྲིད་འཛིན་དང་ཨ་ནི་སྟོབས་ཤུགས་ཀྱི་ནུས་པ་མེད་ཡ་དེ་གི་ནུས་པ་མེད་ཡ་དེ་གི་ག་རེ་མཚོན་གི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། དེ་སྔོན་ལི་ཧྥན་ཡོན་གྱིས་ཐག་གཅོད་བྱེད་ཀྱི་ཡོད་ཡ་གི་ས་ཁུལ་དེ་ཚོ་འབྲེལ་བ་བྱེད་ཀྱི་ཡོད་ཡ་གི་ས་ཁུལ་དེ་ཚོ་ཨ་ནི་བདག་དབང་བེད་སྤྱོད་བྱེད་ཡ་གི་ས་ཁུལ་མ་ཡིན་པ་དེ་ཨ་ནི་རང་བཞིན་གྱི་ཨ་ནི་བདེན་དཔང་བྱས་ཡོད་རེད། དེ་རེད། ད་དེ་དོན་ཚན་ལྔ་པ་དེ་བྱས། ད་གཤམ་ནས་ང་ཚོ་དཔེ་མཚོན་དང་ལུང་འདྲེན་བྱེད་ཡ་དེ། ཨ་ནི་བོད་དང་མ་འདྲ་བའི། ཨ་ནི་བོད་དང་མ་འདྲ་བ་དེ་ཨ་ནི་མན་ཇུ་གཞུང་གི་ངོས་ནས་ནི་དོན་དངོས་སུ་དེ་སྔོན་ཨ་ནི་བཙན་དབང་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་གྱི་བྱེད་ཐབས་ལྟར་ཨ་ནི་སོག་པོ་ལ་དབང་སྒྱུར་བྱེད་ཡ་གི་དེ་ཨ་ནི་ཁོ་རང་ཚོ་གི་ཚོད་ལྟ་དང་དེ་དམིགས་ཡུལ་དུ་བཅངས་ཡོད་རེད་ཟེར། དེ་གདམས་ངག་བྱེད་ཀྱི་ཡིན་ཟེར། དེ་ད་ལུང་འདྲེན་17་ཨ་ནི་མར་འགྲོ་གི་རེད། ད་ད་རེས་དུས་ཚོད་སྒང་ནས་དཔེ་དེ་དུས་ཚོད་འགན་འདུག་ད་ལྟ་ད་ལུང་འདྲེན་17་པ་འདི་ཡེ་ཤུ་དང་ཚང་མ་རིང་པོ་འདྲ་བོ་ཅིག་ཆགས་འགྲོ་ས་རེད། ད་དུས་ཚོད་མང་པོ་ཅིག་ཆགས་ས་རེད། དེ་འདི་སྒང་ལ་ཨ་ནི་བདུན་ཕྲག་རྗེས་མ་ངོ་སྤྲོད་བྱེད་ཆོག་ཅེས། ད་ད་རེས་ངོ་སྤྲོད་བྱེད་ཡ་འདི་འདི་ནས་མཚམས་བཞག་གི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་འདིའི་ནང་ལོགས་ནས་གཙོ་བོ་དེ་ད་མན་ཇུ་རྒྱལ་རབས་སྐབས་དང་མི་སེར་རྒྱལ་ཁབ་སྐབས་སུ་ཨ་ནི་རྒྱ་གི་ཡིག་ཆ་དེ་ཚོའི་ནང་ལོགས་ལ། ཡིག་ཚང་དེ་ཚོའི་ནང་ལོགས་ལ་ད་ཧྥན་པུའུ་ཟེར་ཡ། ཧྥན་ཧྲུའུ་ཟེར་ཡ་དེ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ཡང་ན་ཧྥན་གོ་ཟེར་ཡ། ཧྲུའུ་གོ་ཟེར་ཡ་དེ་འདྲ་མང་པོ་ཅིག་ཐོན་གི་ཡོད་རེད། ཧྥན་ཟེར་ཡ་འདི་ཚོ་ཐོན་གི་ཡོད་རེད། ད་འདི་ཚོ་སྐབས་དེ་གི་ཆིན་རྒྱལ་རབས་ཀྱི་ཡིག་ཚང་དང་མི་སེར་རྒྱལ་ཁབ་ཁོ་རང་ཚོའི་ཡིག་ཚང་ད་ག་ནང་བཞིན་གཞུང་དམངས་ཚང་མ་གི་ངོས་འཛིན་བྱེད་ཡ་དེ་ད་ལྟ་ཧྥན་ཧྲུའུ་ཟེར་ཡ་འདི་ལྟ་བུ་མཚོན་ན་ཨ་ནི་མི་སེར་སྤེལ་ཡུལ་གྱི་གོ་དོན་དང་དེ་གོ་དོན་དེ་ཡིན་པ་དང་ཐ་སྙད་དེ་ཡིན་པ་དང་ཐ་སྙད་དེ་ཡང་ཁོ་རང་གི་མཚོན་དོན་བཞིན་བེད་སྤྱོད་བྱེད་ཀྱི་ཡོད་ཡ་གི་ད་ལུང་འདྲེན་མང་པོ་ཅིག་མར་གོ་བ་རེད། དེ་མ་ཚད་ད་ལུང་འདྲེན་16་ནང་ལོགས་ནས་ཨ་ནི་ལི་ཧྥན་ཡོན་གྱི་མིང་འགྱུར་བ་བཏང་སྟངས་དང་ལི་ཧྥན་ཡོན་དང་པོ་འཛུགས་སྐབས་སུ་ད་ག་རེའི་ཆེད་དུ་བཙུགས་པ་ཡིན་པ། དེའི་གི་ནུས་པ་དེ་ག་རེ་ཡིན་པ། དེའི་གི་ལི་ཧྥན་ཡོན་ནང་ལོགས་གི་ད་དཔོན་རིགས་དེ་ཚོ་གི་གནས་སྟངས་ག་འདྲ་ཆགས་ཡོད་པ་ལ་སོགས་པ་ནི་ཡེ་ཤེས་ཀྱི་ཚར་རེད། ད་བདུན་ཕྲག་རྗེས་མ་ནང་ལོགས་ལ་ང་ཚོ་གི་ད་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་རེད། ངོ་སྤྲོད་བྱེད་ས་བྱེད་ཡ་དེ་ནང་ལོགས་ནས་བོད་དང་དཔེ་དེ་ཁྱད་པར་ཆེན་པོ་ཡོད་ཡ། སོག་པོ་ལ་མན་ཇུ་གི་མི་སེར་སྤེལ་ཡུལ་གི་བྱེད་ཐབས་དེ་བེད་སྤྱོད་བྱེད་ཡ་གི་དམིགས་ཡུལ་བཅངས་ནས་དེ་འདྲ་ད་སྲིད་ཇུས་ལག་བསྟར་བྱེད་ཡ་སྐོར་དེ་དང་དེ་དཔེ་མཚོན་དང་བཅས་ནས་ཨ་ནི་ངོ་སྤྲོད་བྱེད་ཀྱི་རེད། ཨ་ནི་ད་ད་རེས་དེ་ནས་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས།